ད་ཡིན་ནའི་སྐུ་མཉེས་པ་དེ་མཉེས་དགོས་ཆོད་ཡོད་རེད། ཨ་ནི་ད་ད་ནང་དེ་གསུང་ཡིག་མར་བཀྲམ་འོང་དུས་ད་གཞུང་མང་པོ་ཅིག་ཐོས་བསྡད་འདུག་དེ་ཡིན་ཙང་ད་དགའ་བ་སྒོམ་ཡག་རེད། ད་དེ་གས་དེ་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་ནས་བྱུང་བ་རེད་མ་གཏོགས་ཅིག་གིས་གཞན་ག་དུས་ཡིན་ནའི་སྟོན་པ་ཡོད་ཚད་ལ་གུང་ཚིགས་བཏང་བཞག་ན་དེ་འདྲའི་ད་ག་ཚད་ཀྱི་དེ་ང་ཚོ་ད་མཐོང་ཡོང་ཡ་དེ་ཡོད་མ་རེད་པ། དེ་ཡིན་ཙང་ད་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་བྱས་ཨ་ནི་ཅིག་བདུན་ཕྲག་གཅིག་གི་གུང་ཚིགས་ཡང་ང་ཚོ་ཅིག་ད་མ་བསྡད་པ་བྱས་བྱས་ད་ཅིག་གི་བྱས་པ་རེད་པ་ད། ད་དེ་བྱས་པའི་ལག་རྗེས་ལ་ཡ་ད་སོ་སོས་ཅིག་ཐོ་ཡིག་དེ་མར་ཅིག་བལྟས་འོང་དུས་ཨ་བོ་ངས་ད་འདི་ག་ཚོད་ཅིག་ཐོབ་ཅིག་ཉན་བསམ་བྱས་ཡོད་རེད་པས་བསམ་བསམ་འདྲ་བོ་ཅིག་སེམས་ནང་ལོགས་ལ་ཡ་དགའ་ལྷང་ལྷང་ཅིག་ཡོང་ཡ་ཅིག་ད་ང་ཚོ་ཁྱེར་རྒྱུ་ཡོད་ཡ་དེ་རེད་ད། ད་རྒྱུད་སྨད་ལ་ཆོས་ཐོག་སྐོར་བ་ཡོང་ཡག་གི་དམིགས་ཡུལ་ཁོ་རང་ད་གསང་སྔགས་རྒྱུད་སྡེ་བཞི་ལ་ཡ་འཆད་ཉན་བྱེད་ཡ། ཨ་ནི་བསྐྱེད་རྫོགས་ཀྱི་ལམ་ལ་གོ་བ་ཆགས་ཡ། ཨ་ནི་སྔགས་ཀྱི་གཞུང་རབ་འབྱམས་ལ་བག་ཆགས་བཞག་ཡ། ད་འདི་ཁོ་ནའི་ཆེད་དུ་ང་ཚོ་ད་ཆོས་ཐོག་སྐོར་བ་ཡོང་རེད་མ་གཏོགས་ཅིག་གིས་དེ་ང་ཚོ་ཅིག་གོ་བ་གཞན་པ་ཚོ་གང་ཡོད་མ་རེད་ད། དེ་ཡིན་ཙང་ཨ་ནི་སྔགས་ད་ཡ་ནི་ལོ་གཅིག་མ་གཏོགས་ཡོད་མ་རེད། ལོ་གཅིག་ཡི་ཆ་ཚང་ཡོད་མ་རེད། ད་ཟླ་བ་11་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། 11་ཕལ་ཆེར་ཡོད་མ་རེད། 10་ཙམ་མ་གཏོགས་ཡོད་མ་རེད། ཡིན་ཙང་ད་དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་སྔགས་བལྟ་དགོས་ཡ་ནི་མང་པོ་ཞེ་པོ་འདུག་ད། ཡིན་ཙང་ད་དུས་ཚོད་དེ་འདྲའི་ཅིག་བསྲི་ཚགས་མ་བྱས་ན་ཨ་ནི་གཞུང་མང་པོ་ཅིག་ཀློག་ཐུབ་ཡ་མི་འདུག་ད། ད་སྔོན་མ་ང་ཚོ་ཆོས་ཐོག་སྐོར་དུས་ག་གེ་ཡོད་མ་རེད་ད། སྔགས་གསང་ཅིག་ཁྲིད་ཀྱི་རེད། ཨ་ནི་ཊཱི་ཀ་དེ་ནི་མར་ཅིག་རྒྱན་བདུན་བར་དུ་ཁྲིད་འགྲོ་གི་རེད། ཨ་ནི་དྭགས་པོ་བསྐྱེད་རིམ་ཟེར་དེ་ག་གོ་ཨ་ནི་མང་མི་འདི་སྟོང་པ་རེད། ཨ་ནི་རྒན་རིན་པོ་ཆེ་ད་དགུང་ལོ་བགྲེས་པོ་བྱས་དཔེ་ཁྲིད་ད་ཐོ་རེ་ཐོ་རེ་མ་གཏོགས་ཧ་ལམ་ཡོད་མ་རེད། ཨ་ནི་ག་དུས་ཡིན་ནའི་ཡར་ཡར་འགྲོ་མར་མར་འགྲོ་ད་འདུག་ཟེར་ད་ཚོགས་དེ་མ་བྱས་ཚེ་མ་བྱས་ཚེ་ད་འདུག་ཟེར་འཆད་ཉན་མ་བྱས་ཚེ་འགྲོ་བ་མ་གཏོགས་ཅིག་གིས་ཁྱེད་རང་ཚོ་ནང་བཞིན་གྱི་སྡུག་རུས་དེ་འདྲའི་རྒྱབ་པ་དེ་ང་ཚོ་རྒྱབ་ཐུབ་ཡོད་མ་རེད། དེ་དུས་རྒྱབ་ཐུབ་ཡག་གི་མཐུན་རྐྱེན་ཡོད་མ་རེད། དེ་ཡིན་ཙང་ད་ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་དཀའ་ལས་བརྒྱབ་པའི་ལག་རྗེས་ལ་ཡ། ད་ཅིག་ཆོས་ཐོག་འཁོར་བའི་དེའི་དགེ་བའི་རྩ་བ་དེ། ད་མི་ཚེ་གཅིག་ལ་རྗེས་སུ་ཡི་རང་བྱེད་ཡ་ཡོད་རེད། ད་ཁེ་བཟང་དེ་རེད་ད། ད་ད་རེས་ང་ཚོ་ལྷོད་ཡངས་བྱས་བྱས་ཅིག་སྐྱིད་པོ་བྱས་ལྷོད་ལྷོད་བྱས་ཨོ་དཀའ་ལས་ཁག་གི་འདུག་དཀའ་ལས་ཁག་གི་འདུག་ཟེར་སྟོང་པ་རྐྱང་རྐྱང་བཞག་བཞག་ན། ད་ད་ལྟའི་དུས་ཚོད་དེ་ལ་དགའ་སྣང་ཟེར་ག་ཡོད་མ་རེད་ད་ག་ད། ད་ཅིག་བསྟན་ཡག་ཟེར་ག་མི་འགྱུར་རེད་བ་ཅིག་དུས་ཚོད་ནི་ཟླ་བ་11་འགྲོ་ཚར་ཤག་ད་གལ་ཁྱེད་ཚ་གི་བསྟན་ཡག་ཟེར་ག་བྱུང་མ་སོང་བསམ་བསམ་གི་ཅིག་སྟོང་ལང་ལང་ཅིག་ཡོང་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ད་ལྟ་ཁྱེད་རང་ཚོ་ཚང་མ་ལ་ཡ་ད་དཀའ་ལས་རྒྱབ་ཡོད་པ་དེ་ཁེ་ཡག་ཡག་པོ་ཅིག་བྱུང་སོང་བསམ་བྱས་ཅིག་གི་སེམས་ཀྱི་ནང་ལ་ཡ་དགའ་ལྷང་ལྷང་ཅིག་ཏན་ཏན་ཡོད་ཀྱི་རེད། ང་ཡང་སེམས་ནང་ལ་དགའ་ལྷང་ལྷང་ཞེ་པོ་བྱུང་། དེ་ཡོང་སྟངས་ག་རེ་རེད་ཟེར་ན། ད་རྒན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་དཔེ་ཆ་མང་པོ་ཀློག་ཡག་རག་པ་རེད། རྒན་ཁྱེད་རང་ཚོ་དེ་འདྲའི་གི་ཅིག་གལ་ཡོང་མཁན་ཅིག་མེད་ན་ངས་ཀློག་མ་གང་ད། ད་ཤག་ལ་ཡ་བསྡད་ནི་བསྡད་ནི་རེད། ད་ཅིག་ཐོས་པའི་བག་ཆགས་བཞག་རྩ་བ་ཉིད་ནས་ད་ཡོད་མ་རེད། ད་བཞག་བཞག་ཡོད། ཡིན་ཙང་རྒན་རྣམ་པ་ཚོས་ད་དོ་སྣང་ཆེན་པོ་བྱས། ཨ་ནི་ཅིག་དེ་བྱས་འོང་ཨ་ནི་ཅིག་སོ་སོའི་ངོས་ནས་ཡིན་ན་ད་ཅིག་སྐལ་བ་བཟང་པོ་རེད། ཅིག་ཀློག་ཡག་རག་ནས་ཐོས་པའི་བག་ཆགས་བཞག་གི་རེད། སོ་སོ་ཡིན་ན་སྐལ་བ་བཟང་པོ་རེད། ད་ཅིག་སྒོམ་ཉམས་ལེན་ཅིག་ཉམས་ལེན་ཟེར་མཁན་ཡོང་གི་མི་འདུག་སྟེ། ཡིན་ན་ཡང་ད་དུས་ཚོད་ལ་ཐོས་པའི་བག་ཆགས་བཞག་རྒྱུ་བྱུང་ན་ད་དེ་སྐལ་བ་བཟང་པོ་རེད་བསམ། དེ་འདྲའི་ཅིག་གི་ད་བསམ་བློའི་ཐོག་ནས་ཨ་ནི་མི་ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་ནས་ང་དཔེ་ཆ་མང་པོ་ཀློག་ཡག་རག་པ་རེད། དེ་ཡིན་ཙང་རྒན་རྣམ་པ་ཚོ་དཔེ་བཀའ་དྲིན་ཆེ་སོང་། ད་ཡིན་ཙང་ད་ང་ཚོའི་རྒྱུད་སྨད་ལ་ཡ་ད་ཅིག་གྲྭ་ཚང་གིས་ད་མཐུན་རྐྱེན་ཞེ་པོ་སྦྱར་གྱི་ཡོད་རེད། རྒན་ཁྱེད་རང་ཚོ་མ་ཕེབས་གོང་ལ་ཨ་ནི་འདི་ལ་ཅིག་ཁྱི་སྐྱག་མཁན་རེད། གྲྭ་ཚང་གི་ཕྱག་མཛོད་རེད། དེ་ཚོ་གིས་ཨ་ནི་ཅིག་ཤག་དེ་ཚོ་ཕར་བགོ་བཤའ་རྒྱབ། ཨ་ནི་དགེ་རྒན་ཚོ་གིས་སོ་སོ་སོའི་དགེ་ཕྲུག་ག་ཚོད་ཡོད་པ་དེ་ཁྲིད་བྱས་ཡི་གེ་ཤག་གཙང་མ་བཟོ་ག་འགྲོ་ཡ་རེད། ད་ག་ནང་བཞིན་དེའི་ནང་ལ་ཡ་ད་ག་རེ་ག་རེ་དགོས་ཀྱི་འདུག་མཐུན་རྐྱེན་ག་རེ་དགོས་ཀྱི་འདུག་དཔེ་མི་ཡི་ད་ཡང་ཁོང་ཚོ་ཉོ་ག་འགྲོ། འོ་དེ་འདྲས་བྱས་བྱས་ཅིག་ད་གྲྭ་ཚང་རེད། ཁྱི་སྐྱག་མཁན་རེད། དེ་ཚོ་དཔེ་དངོས་གནས་དྲང་གནས་རྒན་ཚོ་ཕེབས་ཡ་ལ་ཡ་དཔེ་དགའ་སྣང་རེ་ཞེ་པོ་བྱེད་ཀྱི་འདུག་ང་ལ་དགེ་ཕྲུག་10་ཡོད། ང་ལ་དགེ་ཕྲུག་15་ཡོད་ཟེར་དཔེ་དགའ་སྣང་བྱེད་ཀྱི་འདུག་བ། ཅང་མ་ཟིན་ད་མང་དྲགས་ཀྱང་འདུག་བྱེད་ཀྱི་ཅི་མི་འདུག་བ། གང་གི་དགའ་སྣང་བྱེད་ཀྱི་འདུག་བ། ང་ལ་དགེ་ཕྲུག་20་ཡོད་ད། ང་ལ་16་ཡོད་ད། རྩ་ཆེ་དཔེ་སྤོབས་པ་རེ་བྱེད་ཀྱི་འདུག་བ། རྒན་ཚོ་ཕེབས་ཡ་ལ་ཡ་དཔེ་སེམས་ཀྱི་གཏིང་ནས་དགའ་སྣང་ཞིག་འདུག་བ། ཨ་ནི་གྲྭ་ཚང་གི་དངོས་གནས་དྲང་གནས་ད་ཅིག་སྔོན་མའི་རྩིས་བྱས་ན་ད་དེང་སང་བསྡད་ས་དཔེ་ཡག་པོ་རེད། མཐུན་རྐྱེན་ཡག་ཐག་ཆོད་རེད། བསྡད་ས་དཔེ་དཀའ་ངལ་ཅི་ཡོད་མ་རེད། ཞལ་ལག་ནི་ད་ལོ་ད་གཉིས་པ་གསར་པ་ཡར་སླེབས་ནས་ཁ་ལག་ཡག་རུ་ཞེ་པོ་འགྲོ་བཞག་ཟེར་བཤད་བསྡད་ཀྱི་འདུག་བ། ཁ་ལག་ནི་ཡག་ཐག་ཆོད་རེད། དེ་ཡིན་ཙང་ད་གྲྭ་ཚང་གི་ནི་དངོས་གནས་དྲང་གནས་རྒན་རྣམ་པ་ཚོ་ལ་ཡ་ད་མཐུན་རྐྱེན་སྦྱར་དགོས་ཡ་ཧ་ལས་པ་ཡག་པོ་སྦྱར་ཡོད་རེད། དེ་ཚོའི་ནང་མ་བརྗེད་པ་གནང་དགོས་རེད། གྲྭ་ཚང་གི་མཐུན་རྐྱེན་ཡག་པོ་འདི་རིགས་མ་སྦྱར་ན་ང་ཚོ་འདི་འདྲའི་སླེབས་ཐུབ་ཡོད་མ་རེད། དེ་ཡིན་ཙང་ད་རྒྱུད་སྨད་གྲྭ་ཚང་དེ་ད་ང་རང་ཚོ་ཚང་མ་གི་གྲྭ་ཚང་རེད། ང་རང་ཚོ་ཚང་མ་ལོག་གི་རྒྱུད་སྨད་གྲྭ་ཚང་ལ་ཡ་ཡོན་ཏན་ཅིག་མཐོང་བྱས་ང་ལ་ཁེ་བཟང་ཅིག་རག་ས་རེད། གྲྭ་ཚང་འདི་ལ་འཛུལ་བ་ཡིན་ན་ང་ལ་ཡང་ཁེ་བཟང་ཅིག་འདུག་དགོངས་ནས་གྲྭ་ཚང་འདི་ལ་ང་ཚོ་ཚང་མ་ལ་ཚུར་སླེབས་བསྡད་པ་ཡིན་ཙང་། ད་གྲྭ་ཚང་འདི་ང་ཚོ་ཚང་མའི་གྲྭ་ཚང་ཆགས་ཡོད་རེད། དེ་ཡིན་ཙང་ས་ཆ་ག་པར་ཕྱིན་པ་ཡིན་ན་རྒྱུད་སྨད་གྲྭ་ཚང་འདི་བློས་མ་བཏང་རོགས་བྱེད། རྒན་རྣམ་པ་ཚོ་ང་ས་ཆ་ག་པར་ཡང་འགྲོ་གི་རེད། གྲྭ་ཚང་འདི་ཉམ་ཆུང་རེད། འདིའི་ནང་གི་གྲྭ་པ་ཕལ་ཆེ་བ་ཉམ་ཆུང་རྐྱང་རྐྱང་རེད། ཅིག་གོ་བདེ་འཁྲབ་བསྡད་མཁན་ཧ་ལམ་ཉུང་ཉུང་རེད། ཅིག་ད་གྲྭ་ཚང་གི་ཅིག་ཚོགས་ལ་གང་ཡོད་པ་དེ་ལེན། ཁ་ལག་ག་རེ་སྤྲད་པ་དེ་ཟས། སུ་ལ་ཁ་འདོན་དགེ་སྦྱོར་བྱེད་བསྡད་མཁན་ཅིག་གི་ད་གྲྭ་པ་ཉམ་ཆུང་རྐྱང་རྐྱང་རེད། དེ་ཡིན་ཙང་གྲྭ་ཚང་ཉམ་ཆུང་ཅིག་བརྩི་དགོས་ཡ་རེད་ཞུ་རེད། གྲྭ་ཚང་དཔེ་ཉམ་ཆུང་ཅིག་རེད། དེ་ཡིན་ཙང་རྒན་རྣམ་པ་ཚོ་ད་མ་འོངས་པ་ལ་ཅིག་མཛད་འཕྲིན་ཞེ་དྲག་རྒྱས་ཀྱི་རེད། ཏན་ཏན་རྒྱས་ཀྱི་རེད། ཡིན་ནའི་གྲྭ་ཚང་དེ་རྩ་བ་ཉིད་ནས་བློས་མ་བཏང་རོགས་བྱེད། ད་ཅང་གྲྭ་ཚང་འདིའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་བསྟན་ཡ་ཡོད་པ་ཅིག་རྒན་དུ་སེམས་སུ་འདུག་བ། འོ་དེ་ཚོ་ཚང་མ་ཡོད་གྲྭ་ཚང་བཀའ་དྲིན་རེད། དེ་མ་ཚད་སྐྱབས་རྗེ་མཁན་རིན་པོ་ཆེ་གིས་ཨ་ནི་ཅིག་དམ་ཆོས་འགྲེལ་པ་ཞེ་དྲག་འཆད་ཉན་བྱེད་ཡ་རེད། ད་ག་ནང་བཞིན་ཆོས་ར་ལ་ཡ་ལྟ་རྟོག་བྱེད་ཡ་རེད། ད་དེ་ཚོའི་ཐོག་ལ་ཡ་རྒན་རྣམ་པ་ཚོ་དེ་གཟིགས་ཡོད་རེད་བ། སྐུ་ལས་ཞེ་པོ་སྐྱོན་གྱི་འདུག་བ། དེ་ནས་ཅིག་བློ་སྐྱེད་ཚིག་གཅིག་ལས་མེད་ནས་མར་ཅིག་སྤྲད་ཨེ་ཐུབ་མི་ཐུབ་དགོངས་པ་བཞེས་ཀྱི་འདུག་བ། དེ་ཡིན་ཙང་ཨ་ནི་འཆད་ཉན་ཚོ་ནི་ཆད་ལྷག་མེད་པ་ཅིག་ད་མཁན་རིན་པོ་ཆེ་གནང་ཡོད་རེད། ཨ་ནི་རྒན་རྣམ་པ་ཚོའི་བསོད་ནམས་ལ་བརྟེན་ནས་ཨ་ནི་མཁན་རིན་པོ་ཆེ་སྙུང་གཞི་ཟེར་མཁན་མེད་པ་བྱས། དམ་ཆོས་འགྲེལ་པ་ཞེ་དྲག་ཆ་ཚང་ཅིག་འཆད་ཉན་གནང་ཐུབ། དེ་བར་དུ་ཡང་སྙུང་གཞི་ཞི་བ་ཡིན་ན་སྐུ་ཉིད་བོར་བ། དེ་ཡིན་ཙང་ཨ་ནི་བླ་མ་ཡང་ད་ཅིག་མཁན་རིན་པོ་ཆེ་ཡིན་ནས་ཨ་ནི་ཅིག་འགྲེལ་པ་ཞེ་དྲག་གི་འཆད་ཉན་གསུངས་པ་དེ་ཚོ་ཡང་བསམ་པ་རྣམ་དག་གནང་ནས་རྒན་རྣམ་པ་ཚོ་ལ་ཆད་ལྷག་མེད་པ་ཅིག་ད་ཐོབ་ཀྱི་ཡོད་རེད། ཨ་ནི་ཤག་གི་རྒན་དེ་ཚོ་ཡིན་ནས་ཨ་ནི་ཅིག་ད་ཅིག་རྒན་རྣམ་པ་ཚོ་སྐད་ཆ་རྒན་ཡིན་པ་ཡིན་ཙང་དགེ་རྒན་རང་བརྩི་དགོས་རེད། ཨ་ནི་ད་སང་ཉིན་ཕར་ལོག་འགྲོ་བ་ལ་ཡ་ཤག་རྒན་དེ་ཚོ་ལ་ཁ་བཏགས་ཅིག་ཕུལ། ད་ཐུགས་རྗེ་ཆེ། ད་དཔེ་ད་ལོ་གྲྭ་ཚང་ལ་དཔེ་སྐྱིད་པོ་བྱུང་། ཐུགས་རྗེ་ཆེ། སོ་སོ་སྐད་ཆ་རྒན་དེ་ཡ་སོ་སོའི་ཤག་རྒན་གྱི་གནང་གིན་འདུ་ཤེས་བྱས་བྱས། ཨ་ནི་ཕར་ལོག་འགྲོ་དུས་བཅར་ན་ཡག་པོ་ཡོད་རེད། ད་ག་ཚད་ཅིག་འབྲེལ་མེད་དོན་ཆེན་བྱས་ཕན་ནི་ཆོད་ཡོད་མ་རེད། ད་ང་ཚོ་སོ་སོའི་ཤག་རྒན་རེད། ད་ནང་གི་ཨ་མའི་ཚུལ་དེ་རེད། འོ་དེ་ཡིན་ཙང་ཁོ་ཚོ་ལ་ཡ་དགོངས་པ་ཡག་པོ་ཞིག་བཞེས། བཞེས་ཤེས་ཀྱི་རེད་པ། ཨ་ནི་ཕར་མ་ལོག་གོང་ལ་ཡ་ད་ཤག་གཙང་མ་ཡག་པོ་བཟོས། ལོ་རྗེས་མ་དགེ་བཤེས་གསར་པ་སླེབས་ཡོང་གི་རེད། ཨ་ནི་ཅིག་ཤག་གི་གཡས་གཡོན་དེ་ཚོ་གང་ག་གཙང་མ་བཟོས། ཁྲུས་ཁང་ཚོ་གཙང་མ་བཟོས། ཅིག་ཁོ་ཅིག་དགེ་བཤེས་གསར་པ་སླེབས་ཡོང་དུས་དཔེ་དེ་ཆོག་ཆོག་ཅིག་ཨ་ནི་ཅིག་དུ་བ་དགེ་འདུན་གྱི་ཤེལ་སྒོ་ཆག་བསྡད་པ་རེད། དགེ་རས་གོག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཡང་བརྗེ་པོ་རྒྱབ། དེ་ཚོ་དགེ་འདུན་སྤྱི་པའི་སྤྱི་རྫས་རེད། དེ་ལོངས་སྤྱོད་མཁན་དགེ་བཤེས་ལོ་རེ་ལོ་རེ་ཚུར་ཕེབས་ཡོང་གི་རེད། ཨ་ནི་སྒོ་ཅིག་ག་རེ་ཅིག་གློག་ཆད་བསྡད་པ་རེད། ཤེལ་སྒོ་ཆག་བསྡད་པ་ཡོད་པ་དེ་ཚོ་ག་པར་ཡིན་ན་བལྟས་བྱས་དེ་ཚོ་ཚང་མ་ཅིག་བརྗེ་པོ་རྒྱབ་ནས་ཡག་ཐག་ཆོད་ཅིག་བཟོས་བྱས་ཨ་ནི་སོ་སོ་ཕར་འགྲོ་གི་ཡིན་ནའི་བློ་བདེ་པོ་ཡོད་རེད། ཨ་ནི་མཇུག་ག་ཁྱེད་ཅག་རྒན་ཚོ་མཇུག་ག་ཤག་ཁུག་རྒྱབ་བྱས་ལྟ་ག་ཡོང་དུས་ཡ་ཨ་ནི་དགེ་ཕྲུག་ལས་ཀ་བསྐུར་བ་མ་རེད། གཙང་མ་བཞག་བཞག་ཡོད་པ། ཨ་ནི་འདི་མི་དེ་སླེབས། ཨ་ནི་དགེ་བཤེས་གསར་པ་བསྡད་བཞུགས་རོགས་བྱེད། བསྡད་བཞུགས་རོགས་བྱེད། ཁ་ཐུག་ཁོ་ར་ད་བཞུགས་ཆོག་ཆོག་མ་གཏོགས་ཅིག་གིས་ཡང་དེ་བར་ལ་ཅིག་བཟོ་ག་ཡ་བྱེད་དགོས་བྱུང་ན་སྐུ་ཉིད་བོར་བ་ད། དེ་ཡིན་ལ་ཚང་མ་ལོ་ད་རྒན་པ་དེ་འདྲ་རེད། ད་དང་པོ་བཀྲ་ཤིས་པ། བར་དུ་བཀྲ་ཤིས་པ། ཐ་མ་གི་བཀྲ་ཤིས་ལོ་རེ་ཅིག་ལོ་རྒྱུས་ཡོང་བ་ཅིག་འདིར་བཞུགས་མཁན་ཚོ་ཡིན་ནའི་ད་དགེ་བཤེས་ཚོ་དཔེ་ཡག་པོ་བྱུང་སོང་། འཆད་ཉན་ཡག་པོ་བྱས་སོང་། ད་གྲྭ་ཚང་ལ་དཔེ་དངོས་གནས་ཅིག་ད་ཅིག་ག་ཚོད་རེད། དབང་ཐང་གཟི་བརྗིད་ལ་ཕན་ཐོགས་ཞེ་དྲག་བྱུང་སོང་། ཕར་ལོགས་ཀ་ར་མ་དེ་ལ་ཡང་དངོས་གནས་ཅིག་ལབ་རྒྱུ་གླེང་རྒྱུ་མེད་པ་དཔེ་ཡག་པོ་ཅིག་དགའ་ཞིག་སྤྲོ་ཞིག་ད་དེ་འདྲའི་ཕེབས་སོང་ཟེར་ཅིག་ཚང་མ་ལ་བསྡད་བསྡད་ཀྱི་ཡིན་ནའི་དགའ་བ་སྒོམ་རྒྱུ་ཡོད་མཁན་ཅིག་ཕར་ལོག་འགྲོ་གི་ཡིན་ནའི་ཡང་ད་འགྲིག་སོང་བསམ་བསམ་ཅིག་འོ་ད་དེ་འདྲའི་གི་ཡོང་ཡ་ཅིག་ཨ་ནི་དགོངས་པ་བཞེས་རོགས་བྱེད། ཨ་ནི་དེ་རིང་ང་ཚོ་ད་འདི་གི་ད་ཆོས་མང་པོ་ཅིག་ཀློག་ཡོད་རེད། ཨ་ནི་རྒན་རྣམ་པ་ཚོ་ད་ང་ནི་དཔེ་ཡག་པོ་ཆགས་བཞག་ད་ཅིག་ཡི་གེ་ཆོས་ར་ལ་མཐོང་ཡོད་རེད་པ། དཔེ་ཡག་པོ་ཆགས་བཞག་ཟླ་བ་11་ཙམ་ཅིག་གི་ནང་ལོགས་ལ་ད་ཅིག་སྔགས་ཀྱི་དཔེ་ཅིག་གོ་བ་ར་བ་ཅིག་ག་རོ་ག་རོ་དཔེ་གཏིང་རིང་ཚུགས་བསྡད་བཞག་དེ་ཡིན་ཙང་དེ་ད་དེ་ཙམ་ལ་མ་བཞག་པ་བྱས་བྱས་ད་དུང་ཡང་ཨ་ནི་ཅིག་སྔགས་ཀྱི་གཞུང་དེ་ཚོ་དེ་ནས་ང་ཚོ་ཁྲིད་དེ་ལུང་མང་པོ་འདོན་ཡིན་པ། དེ་ཚོའི་ལུང་ཐོབ་ཚོ་ཁྲིད་ཐོབ་ཚོ་ད་ག་མ་བཞག་པ་བྱས་ཡང་བསྐྱར་ཅིག་ཁ་ཅིག་ཀློག་ལྷོད་ལྷོད་བྱས་བྱས་ད་བསམ་བློ་བཏང་གིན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 ་བྱས་བྱས་དེ་གའི་དེ་ལོ་གཅིག་གཉིས་ཅིག་དཔེ་ཀློག་རྒྱབ་བྱས་ད་དུང་ཡང་སྔགས་ཡག་པོ་ཅིག་ཆགས་ཐུབ་ཡག་ཅིག་འོ་དེ་འདྲའི་ཅིག་གི་དགོངས་པ་བཞེས་རོགས་ཅིག་ད་ལྟ་ཁོ་མ་རྩ་ཅིག་ཡོད་རེད་པ། ད་ད་ལྟ་དེ་ད་ཡང་དཔེ་ཆ་ཁ་ཁྱོན་ནས་མ་བྱས་བཞག་བྱས་ན་ད་ལྟ་དེ་ཤེས་དེ་བརྗེད་འགྲོ་གི་རེད། ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཞག་གཅིག་གེ་ཡིན། དེ་ཡིན་ན་ད་ད་རེས་ང་ཚོ་འདི་ལ་འོ་ད་ཅིག་དཔེ་ཁྲིད་ཀྱིས་མཚོན་པའི་ཨ་ནི་ཅིག་ད་ཁྲིད་ལུང་གིས་མཚོན་པའི་ད་མང་པོ་ཅིག་ཀློག་ནས་བསོད་ནམས་ནི་ཞེ་པོ་བསགས་ཡོད་རེད། བསགས་པ་100%ཙམ་པ་རེད། རྒན་ཚོ་དཀའ་ལས་རྒྱབ་སྟངས་ཁོ་རང་བལྟས་ནས་བསོད་ནམས་ད་བསགས་ བསགས་ཡོད་པ་100%་རེད། དེ་འདྲའི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཇིག་རྟེན་ཁམས་འདི་ལ་ཡུན་རིང་དུ་གནས་ཐུབ་ཡག་ཅིག་དང་། བསྟན་པ་དེ་འཛིན་ཀུན་གྱི་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་ཅིག་ད་དགུང་ལོ་དཔེ་མཐོ་པོ་ཕེབས་ཏེ་ཡོད་རེད། དེ་ཡིན་ཙང་ད་ཅིག་སྐུ་གཟུགས་ཀྱི་སྙུང་གཞི་ལ་སོགས་པ་ཅིག་མཚན་མ་མེད་པ་ག་འདྲ་ཅིག་ཡིན་ན་དེ་ཚོ་ལྷག་མེད་དུ་ཞི་འགྲོ་ཡག་གི་རྒྱུ་ལ་འགྲོ་ཡག་ཅིག་དང་། སྐུ་ཚེ་རིང་པོ་བཞུགས་ཐུབ་ཡག་ཅིག་སྐུ་ཚེ་རིང་པོ་བཞུགས་པ་མ་ཚད་སྔ་མ་ནང་བཞིན་གྱི་ཆོས་དང་ཟང་ཟིང་གི་ལོངས་སྤྱོད་རྒྱུ་ཡོང་བ་ཅིག་གི་ད་རྒྱུ་ལ་འགྲོ་ཡག་གི་ཐུགས་སྨོན་གནང་རོགས་ཞེས་ཅིག་ཞུ་ཡག་དེ་གཅིག་ཡིན། ད་དེས་མ་ཚད་པའི་དེ་ནི་ང་རང་ཚོ་ད་ཆུང་དུས་ནས་ཡ་ཁ་ཐོག་ག་མ་ནས་ཅིག་དཔེ་ཆ་ཁྲིད་དེ་ནི་ད་ལྟ་ང་དགེ་བཤེས་ཡིན་ཟེར་བར་དུ་གི་ད་བཟོ་དེ་གི་དེ་གདན་ས་ཁག་ལ་ཆོས་སྡེ་པའི་སོའི་དཔེ་ཁྲིད་མཁན་ཡོད་རེད། ད་དེ་ཚོ་ཡིན་ནས་ཅིག་ང་ཚོའི་དོན་དག་དེ་ཅིག་ད་ཚོགས་ཏིག་བསགས། དགེ་བ་རེ་ཏིག་ཏུ་བསྒྲུབས་བཞག་པའི་འདི་མཐུ་ལ་བརྟེན་ནས་ཨ་ནི་ཅིག་སོ་སོའི་གྲྭ་ཚང་གི་སོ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 ་གི་དཔེ་ཁྲིད་མཁན་རེད། ཨ་ནི་མཁན་ལས་ཟུར་རེད། ད་ལྟ་བའི་བསྟན་པའི་བྱ་བ་བྱེད་མཁན་སུ་འདྲ་ཅིག་ཡིན་མིན་ཡིན་ན་ཡང་ཨ་ནི་དེ་དག་ཅིག་སྐུ་ཚེ་རིང་པོ་བཞུགས་ཡ། ཨ་ནི་ཅིག་བསྟན་པའི་བྱ་བ་ཐུགས་ལ་ག་འདྲ་ཡོད་པ་ནང་བཞིན་དེ་ཚོ་སྒྲུབ་ཐུབ་ཡ། ང་རང་ཚོ་ཡིན་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱི་རྗེས་སུ་བཟུང་ཡ་ཅིག་འོ་ད་དེ་འདྲའི་གི་རྒྱུ་ལ་ནི་འོ་འགྲོ་ཡ་གི་ཐུགས་སྨོན་གནང་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་རེས་དེ་ལ་ཡ་ད་ཆོས་ཐོག་རྒན་པ་གསུམ་ད་རེས་ང་ཚོ་འཆམ་ཤོས་བྱུང་། ཞེས་ང་ཚོ་ཆོས་ཐོག་རྒན་པ་ལ་ང་ཞེ་དྲག་ཆེན་པོ་མ་རེད། ཆོས་ཐོག་རྒན་པ་ལ་དེ་ལས་ཡོང་འདུག་ཨ་ནི་དེ་རྒྱག་དུས་ཤེས་བྱེད་པ་རེད་ལ། འོ་རྒན་ཡོང་མ་རེད་ད་ཟེར་ནས་བཤད་བྱས། ཨ་ནི་ཁོ་རང་འཆམ་དགོས་ཡོད་ཟེར་བ། ཨོ་ག་བ་རྒན་ཡོང་ན་ད་དེ་ཡོང་མ་རེད་དེ། ཨ་ནི་འདིར་ཚོགས་ཡ་ཁ་ཐུག་ཁ་ཐུག་ལན་བྱས་ཡ་དུ་དེ་ཁ་ཐུག་ཁ་ཐུག་ལན་བྱས་བྱས་ཅིག་སེམས་ནང་ལོགས་ལ་ཡ་ད་འདི་ད་ཅིག་དྲན་པ་འཁྲབ་སོང་བསམ་བསམ་གི་ཅིག་བྱུང་མ་སོང་། ད་རྒན་རྣམ་པ་གསུམ་ལ་ཐུགས་རྗེ་ཆེ། འོ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ད་དེ་འདྲས་ཅིག་རེད། ད་ཡིན་ཙང་ད་ང་ཚོ་ཁྱེར་རྒྱུ་ཡོད་པ་དེ་ད་ད་ལྟ་ལག་པ་འབྲས་བུ། ད་ཁྱེད་རང་ཚོ་ལག་པ་སྤྲད་བཞག་རྒྱུ་དེ་རེད། དེ་ཡིན་ཙང་ད་རྗེས་སུ་ཡི་རང་ང་ཨ་ནི་ད་ང་ཚོ་དེ་ད་ཚོགས་བཏང་གི་རེད། བསྟན་རྒྱས་ལམ་རིམ་སྨོན་ལམ་འདོན་གི་རེད། ཨ་ནི་ཅིག་བསྟན་རྒྱས་སྨོན་ལམ་འདོན་གི་རེད། འོ་དེ་དུས་ནི་དགེ་རྩ་ཡག་པོ་ཅིག་བསྔོ་བ་བྱེད། འོ་ད་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ང་ཚོ་སེམས་ནང་ལོགས་ལ་ཡ་ཅིག་ད་དུང་ཡང་ཚིམ་མ་སོང་། ད་དུང་ཡང་ཅིག་ཀློག་ཡ་མང་པོ་ལྷག་བསྡད་བཞག་ཨ་ཙི་ད་དགེ་བཤེས་དོན་སྣང་ཅིག་འདི་འདྲས་ཡོད་དུས་ད་འདི་མ་ཕུལ་ན་འགྲིག་ས་མ་རེད། འདི་མ་ཕུལ་ན་འགྲིག་ས་མ་རེད་བསམ་བསམ་གྱི་འདི་འདྲ་མང་པོ་ཅིག་འདི་ན་དོན་ཡོང་གི་འདུག་ཡིན་ནའི་ད་དུས་ཚོད་ཀྱི་རྐྱེན་པས་འདི་རིགས་མ་གཏོགས་བྱུང་མ་སོང་། ཨ་ནི་ཡང་ཇོ་བོ་ཇོ་བོ་ཡང་དུས་ཚོད་ལ་ཁོམ་པ་བྱུང་ན་ཡང་ཕུལ་ཆོག་འོ་ལགས་སོ། ཐུགས་རྗེ་ཆེ།